ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་འདམ་པ་ལབ་ས་ས་ཆ་འདི་ལ་ཡོད། ཡིན་ཡང་འདི་ཝི་ལེཇ་འདི་ཇེ་ཇུ་ཝི་ལེཇ་རེད། ཇེ་ཇུ་འདི་ས་ཆ་འདི་ལ་བོད་པ་ནང་མི་100་བསྡད་ཀྱི་འདུག་ཨ་ནི་འདི་བུ་ལ་འཛུལ་ཡ་ལ་ར་མོ་ཊ་ལོགས་ཀ་ཅིག་བྱས། ཨ་ནི་དེ་ཚང་མ་གཡོན་ལ་ཟ་ཁང་རེད་ཤག་ཨ་ནི་འདི་རྒྱལ་རོང་གི་དུག་ལོག་རེད་འདུག་དེ་རྒྱལ་རོང་དཔེ་མང་པོ་འདུག་དེ་ད་ཕལ་ཆེར་རྒྱལ་རོང་ས་ཆ་རེད་འདུག་མང་ཆེ་རྒྱལ་རོང་འདུག་ཨ་ནི་ངེད་ཀྱིས་དེ་བརྙན་ཐུང་རོབ་ཅིག་བཟོས་གོ། ཨ་ནི་ཚང་མ་ལ་སྤྲོ་པོ་ཡོད་རེ་བ་ཡོད། ཨ་བོ་ཊི་བེ་ཊན་ཝི་ལ། ང་ཚོ་བསྡད་ས་དེ་འདི་རེད། ད་ཚང་མ་ལོ་མ་གི་ངལ་གསོ་རྒྱག་ཞུ་ཤག་དེ་པ་ལ། ཨ་ནི་ཁོང་ཚོ་དེ་ང་ཚོ་ཁང་པ་དེ་འདི་རེད་དོ། དེ་ཁམ་བུ་བྱས་ར། ཕལ་ཆེར་འདི་ཤིང་ཏོག་པིར་སི་ན་ག་ཡིན་ན། སྟར་ཀ་ཡིན་ན་ཧ་གོ་མི་འདུག་ཨོ་པིར་སི་རེད་ཤག་དེ། འདི་ཁང་པ་གི་སྒོ་ཟེར་ད། དགོན་པ་འདྲ་བོ་ད་ཚང་མ་ཁང་པ་རེད་ད། ནང་མི་100་ཙམ་ཞིག་ཡོད་མ་ལ་སྟེ། 100་ཕེ་མི་ལི། འདི་བུ་ལ་ཨེ་རི་ཡ་དེ་བུ་ལ་འཛུལ་ཡ་པཱ་སི་དགོས་འདུག་པཱ་སི་མེད་ན་འཛུལ་ཆོག་གི་མི་འདུག་དེ་ཚང་མ་ཊེ་རེ་ཝལ་ཨེ་ཇེན་ཊི་གིས་གྲ་སྒྲིག་བྱེད་ཀྱི། བིའུ་ཊི་ཕུལ། བུ་ལ་ཁ་ལག་ཟ་ནས་བྱས། སྙིང་རྗེ། དེ་གཟིགས་དང་། ང་ཚོ་ཨ་མ་ལགས་མེ་ཏོག་སྐྱིད་མ་ལགས། ང་ཚོ་པཱ་ལགས་དེ། ངེད་ཀྱི་བྷ་ར་དར། གཟིགས་དང་སྙིང་རྗེ་མེ་ཏོག་དེ། ཨ་ཅག་ཁོང་ཚོ་དཔེ་ཡག་པོ་འདུག་པར་རྒྱག་ཡ་དེ་ཚང་མ་ལ་ཨེག་ཊིབ་རེད་འདུག་ད་ང་ཚོ་ཨ་ཅག་ཌན་སི་འཁྲབ་ཡ་ལ་ཨེག་ཊིབ། དེ་མེ་ཏོག་སྙིང་རྗེ། ད་སྒོར་གཞས་རྒྱག་ན་མ་གཏོགས་ལྷན་རྒྱས། ངས་བསྟན་འཛིན་ནོར་བུ་ལ་རོགས་པ་བྱེད་དང་ལབ་བྱེད་ཀྱི་རེད། དེ་གཟིགས་དང་། སེམས་སྙིང་རྗེ། འོ་ཙི། ད་ང་ཚོ་ཁང་པ་འདི་ལ་བསྡད་ཡོད་ད་དེ་གཟིགས་དང་། ང་ཚོ་ཟ་ཁང་གི་ཨེན་ཊྲན་སི་འདི་འདྲ་འདུག་དེ་གཟིགས་དང་། དཔེ་སྙིང་རྗེ་པོ་བྱས་ར། འདི་བཞུགས་ས་གཅིག་འདུག་འདི་རེ་སི་བྱེད་ས། འདི་རི་སེབ་ཤན་རེད། ཨ་ནི་དེ། གཟིགས་དང་གདན། དེ་འདྲའི་གྲུམ་ཙེ་གདན་བྱས་ར་ཨ་ནི། ཊེ་བལ། དེ། སྙིང་རྗེ། ཇེ་ཇུ་ཝི་ལེཇ་འབྱོར་སོང་། ང་ཚོ་རུམ་འདི་འདྲ་རེད་ཤག་དེ། གཟིགས་རོགས་གནང་། ནི་བཱཐ་རུམ་འགྲིག་ཐག་ཆོད་འདུག་དེ། གཟིགས་དང་། རུམ་གཉིས་པ་དེ་འདི་རེད་ཤག་རུམ་ཡག་ཐག་ཆོད་འདུག་ཨ་ནི་བིའུ་དེ། བིའུ་སྙིང་རྗེ་པོ་འདུག་དེ། ཊུ་རི་སི་ཐོན་ཡོད་ད་ཊུ་རི་སི། ཁང་པ་གི་ཌེ་ཀོ་རེ་ཤན་གཟིགས་དང་། ཧན་ཏོ་སྙིང་རྗེ། དེ་ཐ་མག་འཐུང་ས་དང་ཇ་དང་དེ་ཚོ་དེ། ནི་དེ་གོ། ནི་བཞུགས་ས། ད་ཊེ་བལ་དེ་དང་ཌེ་ཀོ་རེ་ཤན་དཔེ་སྙིང་རྗེ་པོ་བྱས་ཤག་གཟིགས་དང་། སྙིང་རྗེ་ལ། དེ། དེ་གཟིགས་དང་། ང་ཚོ་དེ་ཇེ་ཇུ་ཝི་ལེཇ་འགྲོ་དེ་ཡོད། དེ་བོད་པ་གི་གཞིས་ཆགས་ཅིག་རེད་ཤག་དེ་ད་ཆར་པ་བཏང་དེ་དེ་རེད། ཨོ་ཁེ། ང་ཚོ་གི་དེ་གའིཌ། ད་གནམ་གཤིས་དེ་ཐང་འགྲོ་ཐང་འགྲོ་བྱེད་ཀྱི། ཚོ། དེ་ནས་བ་དེ་བསྡད་ཡོད། ད་བང་དེ་ནས་མི་དེ་ཚོ་ཕེབས་ཀྱི་འདུག་དེ། ད་ང་ཚོ་ཨོབ་ཛར་ཝེ་ཤན་ཌེག་ལ་འགྲོ་གི་ཡོད། ཨོབ་ཛར་ཝེ་ཤན་ཌེག་ཡ་གི་འགྲོ་གི་འདུག་ད་ཆར་པ་བཏང་ན་ཡིན་ར་ང་ཚོ་ཡག་པོ་མཐོང་གི་འདུག་ད་དེ་ཁང་པ་གཟིགས་དང་ལྷན་རྒྱས། ལྷན་རྒྱས་ཁང་པ་གཟིགས་དང་སྙིང་རྗེ་ལ། དེ་འདྲ་འདུག་ཁ་ཤས་ད་གཟིགས་དང་། ས་ཆ་དཔེ་སྙིང་རྗེ་བོ་བྱས། ཚོ་གྲོད་ཁོག་ཅིག་ལ་ཆར་པ་ཆད་ཀྱི་འདུག་དཔེ་ཡག་པོ་བཟོས་བཞག་ད་ཆར་པ་ཡིན་ན་སྣང་དག་མི་འདུག་ད་ག་བ་ཧོ་ཕེབས་ས་འདི་ཚོ་ཌའི་རེག་ཤན་འདི་ཚོ་དེ་ཡག་པོ་ཞིག་བྲིས་བཞག་དེ་གཟིགས་དང་། ད་ང་ཚོ་དེ་འགྲོ་ཡར་འདུག་པར་རྒྱག་ས་དཔེ་ཡག་པོ་འདུག་ད་མཛེས་མའི་ཟ་ཁང་ལ་ནི་པར་རྒྱག་ས་འདུག་མཛེས་མའི་ཟ་ཁང་ཕ་གིའི་འདུག་ལ་དེ་གཟིགས་དང་། དཔེ་སྙིང་རྗེ་བོ་བཟོས་འདུག་འདི། ད་པཱ་ལགས་ལ་པར་རྒྱག་རེད་འདུག་དེ་ནོར་དེ་པཱ་ལགས་ལ་པར་རྒྱག་དེ། ད་དེ། ད་པར་རྒྱག་གོ། ཚང་མ་ལ་ད་དེ་ཌི་སའིཌ་བྱེད་འདུག་ག་རེ་ག་རེ་བྱེད་ཡ་ཡིན་པ་གུ་རུབ་མཉམ་དུ་ཕེབས་དུས་ག་ལ། Let's do it! ཨ་ཅོ་ལགས་ནང་ལ་ང་ཚོ་ཁྲིད་ཡ་རེད་འདུག་དོ། ད་ང་ཚོ་འགྲོ་ཡ་ཡིན་དོ། ཆབ་མདོ་རེད་ཨ་ཅོ་ལགས་འདི། ག་རེ་རྒྱལ་རོང་ཡིན་གྱི་རེད། ཨོ་རྒྱལ་རོང་རེད་ཤག་གསུངས་སོ། ད་ཨ་ཅོ་ལགས་ནང་འདི་ལ་འགྲོ་ཡ་ཡིན་དོ། རྒྱལ་རོང་ཨ་ཅོ་ལགས་ནང་འདི་ལ། རྒྱབ་ལོགས་དེ་གཟིགས་དང་། རྣམ་པ་ཚོ། ད་ང་ཚོ་དེ་གཟབ་གཟབ་བྱས་ནས་ཕེབས་དགོས་འདུག་གུ་རུབ་མཉམ་དུ་འགྲོ་དུས་ཀ་འཇོག་ས་ཆགས་ཀྱི་འདུག་གད་མོ་ཤི་མ་ཤི་ཤོར་ཡ་རག་གི་འདུག་དོ། དེ་རྒྱབ་ལོགས་དེ་གཟིགས་དང་། དེ་གཟིགས་དང་། ཡིན་ཅ་ལག་ད་ཅ་ལག་འདི་ཚོ་གཡར་ནས་ར་གོན་ཨ་ནི་པར་རྒྱག་འདུག་ཨ་ནི་དེ་མ་ཤ་རུམ་འདྲ་མི་འདྲ་འདུག་ཡིན་ཡང་ང་ཚོ་ད་ཡར་མར་ཊེ་ཝལ་མང་པོ་བྱས་ནས་ར་འདི་ཚོ་བྱེད་ཡ་རག་གི་མི་འདུག་ཉོ་ཆ་རྒྱག་ཡ་འདི་ཚོ་མང་པོ་རག་གི་མི་འདུག་ཏིས་ཏིས་རྒྱབ་ར་དེ་གཟིགས་དང་། འདི། ཉོ་ཆ་རྒྱག་ངེས། ཨོ། དུག་ལོག་ཡོད་ཀྱི་འདུག་དུག་ལོག་ལ་དུག་ལོག་ཡོད་དེ་ཟེར་རོགས་གནང་། དེ་ང་ཚོ་ཇེ་ཇུ་ཊི་བེ་ཊན་བི་ལེ་ཇི་ལ་སླེབས་ཡོད་དོ། དེ་ད་ཕྲུ་གུ་སྒྲོལ་མ་པར་རྒྱག་གི་འདུག་པཱ་ལགས་དང་དེ་ནོར་པར་རྒྱག་རེད་འདུག་དེ་པཱ་ལགས་དང་དེ་ནོར་གཟིགས་ར། Good. Yeah. Oh boy, boy, boy. ཁང་པ་བཀྲུ་འགྲོ་ཡ་རེད་དོ། ཁང་པ་བཀྲུ་འགྲོ་ཡ་རེད། དེ་ཚང་མ་ལོ། དེ་སྙིང་རྗེ་ལ་ཕྲུ་གུ་སྙིང་རྗེ་ལ། དེ་སྙིང་རྗེ་ལ། དེ་པཱ་ལགས་ཐང་ཆད་ཤི་དེ། སྙིང་རྗེ་ལ། ད་གནམ་གཙང་རུ་འགྲོ་སོང་། Oh my God, it's beautiful. དེ་གཟིགས་དང་། རྒྱབ་ལོགས་དེ་གཟིགས་དང་། ཁང་པ། ཙི་ཙི་ཚོ་རྒྱ། ཁོ་རང་ཚོ་ཚང་མ་ཕ་གི་བང་བསྒྲིགས་ནས། ཇོ་ལགས་ག་འདྲ་བྱུང་སོང་། དཔེ་ཡག་པོ་འདུག་ད་རྒྱལ་རོང་གི་མག་པ་འགྲོ་དགོས་ས་རེད་ད་དེ། ཇོ་ལགས་ཕེ་མ་སི་རེད་ད། ག་བ་ག་ས་མག་པ་འགྲོ་ཡ་རེད་འདུག་ད། ཨ་ལ་འདི་ཇེ་ཇུ་དེ་ནང་ཚང་མ་འདི་འདྲ་ནང་གཅིག་ལ་གཅིག་སྙིང་རྗེ། དེ་གཟིགས་དང་། དེ་ང་ཚོ་བང་དེ་འགྲོ་དེ། Wow, beautiful. དེ་གཟིགས་དང་ཞུ་མ་དམ་པ་ཕེབས་ཀྱི་འདུག་ད་རྣམ་པ་ཚོ། ཁང་པ་སྙིང་རྗེ་བོ་དེ་འདྲ་ལྟ་ཡ་འདུག་སིན་དཔེ་སྙིང་རྗེ་བོ་བྱས་ར། གཟིགས་དང་སི་པན་དང་ར་སྒོག་པ་འབྲུ་ལུ་མ། ཨ་ནི་དཔེ་ཟས་ཡག་ག་ལ་འོ་ཙི། Wow. ཨོ། འདི་ད་ང་ཚོ་འགྲོ་བསྡད་ཡོད་རེད། ཁང་པ་སྙིང་རྗེ་ལ་འོ་ཙི། Beautiful. དེ་སྙིང་རྗེ་ལ་ཌེ་ཀོ་རེ་ཤན། དེ། ང་ཚོ་ལ་ནང་ལ་ཊུར་ཁྲིད་ཡ་རེད་འདུག་ཊུར་དེ་གཟིགས་དང་། ཁོ་རང་ནང་ལ་ཀྲུ་འཁྱག་སྒམ་བྱས་ར། ཝའོ། ད་དེ། འདི་སྲིད་ད། Oh my God. ཁོང་ཚོ་ནང་རེད་ད་འདི། འདི། ཝའོ། འདི། སྒེའུ་ཁུང་སྲིད་ད། བེད་རུམ་སྦུག་ལ་འདུག་ཁབ་དང་སྐུད་པ་དང་དེ་ཚོ་སྲིད་ད། འདི། སྒོག་པ་ཨིན་འདྲ་བཞག་ཤག་ཁོང་ཚོ་གི། འགའ། སྲིད་ད། ཅ་ལག་བླུགས་ས། ཨ་ཙི་རྒྱལ་པོ་ལ་ག་ག་ཁྱེར་བསྟན་ད། ཅ་ལག་ཁྱེར། མ་ལ་མ་ལ་མ་ལ། མ་ལ་མ་ལ་མ་ལ། དེ་སྦུག་ལ་ནང་གི་ཊུར་འགྲོ་བསྡད་ཡོད། འདི་སྲིད་ད། ཊེ་བལ་སྲིད་ད། ཊེ་བལ་སྙིང་རྗེ་ལ། ཨ་ནི་གང་དེ་སྲིད་ད་ཧའུ་སི་ཊུར། འདམ་པ་ལ་ཧའུ་སི་ཊུར་འགྲོ་བསྡད་དོ། མི་གཞན་པ་ཅིག་གི་ལོ་ཀལ་གི་ཧའུ་སི་ཊུར། ལ་ར། སྐྱེན་ཤ་ཨིན་འདྲ་རེད་ཤག་ག་ལེ་ག་ལེ་ཐེག་དགོས་འདུག་དོ། རིལ་སི་དགའ་བོ་འདུག་ད། Acha is very good. She's going with the flow. ཁང་པ་གི་ཊུར་སྙིང་རྗེ་ལ། ཁང་པ་སྦུག་དེ་སྲིད་ད། ནང་གི་ཊུར་དེ་སྲིད་ད། པར་ཅིག་རྒྱབ་ཆུ་རུ་ཆི་ལ་ཧོ་ར། སྒོ་སྲིད་ད་མ་འདྲ་འདྲ་བོ་ཅིག་འདུག་ད། དེ་བེད་རུམ། བེད་རུམ་འདི་འདྲ་རེད་ཤག་དེ་བེད་རུམ་འདི་འདྲ་རེད་འདུག་ཁོང་ཚོ་གི་སི་ཊོ་རེཇ། ད་དེ་ཉལ་ཁྲི་འདི་འདྲ་རེད་ཤག་དེ་འདི་ཧན་ཏོ་འཇོག་སོ་འདུག་ད། པར་རྒྱག་ད་ཚང་མ་ཨིན་ཇོའི་བྱེད་འདུག Great job. དེ་ཨ་ཅག་ཚང་མ་བྱེད་ཀྱི་འདུག་ད། ད་ཚོ་ཁ་ཤས་འཁྲབ་བསྡད་འདུག་ཁ་ཤས་དུག་ལོག་ཕུད་བསྡད་འདུག Each person, each person, 20 yuan. ཨིན། དེ་སྲིད་ད། ཨིན་འདྲ་བསྡད་ཀྱི་ཡོད་རེད། དེ་ཁང་པ། དེ་ཐབ་ཚང་སྲིད་ད། དེ་ཐབ་ཚང་། དེ། འདི་བ་ལ་ཁ་ལག་བཟོ་ས་འདྲ་བོ་ཡིན་ས་རེད། དེ། ཐབ་ཚང་། ཐབ་ཚང་དེ་འདྲ་ཅིག་ལོ་ཀལ་ཡིན་ས། རྩམ་པ་བྱས་ར་ཨ་ནི་ཐུག་པ་བཞག་བཞག་མོ་གོ་ལ་སི་ལ། སྲིད་ད་སྙིང་རྗེ་ལ། དེ་ལྷན་རྒྱས་སྲིད་ད། སྙིང་རྗེ། ད་ལམ་ཁ་འདི་འདྲ་རེད་ཤག་ག་ལེ་ག་ལེ་ཕེབས་དགོས་འདུག་ད་ཚང་མ་ལོ། ལམ་ཁ་སྟོན་ག་ཡོང་གི་འདུག་དེ། ག་ལེ་ག་ལེ་ཡིན་ད། དེ་ལག་པ་ཟིང་ངེ་འདུག་དེ། ལྷན་རྒྱས་ཚང་མ་ལོ་ག་ལེ་ག་ལེ། དེ་ཨ་ཅག་ཁམ་བུ་ཟ་ངེ་འགྲོ་དེ་རེད། དེ། དེ་ཏག་ཏག་ཁམ་བུ། ཨ་ཅག་ངས་ཁམ་བུ་འགྲོ་རོགས་བྱེད་པ་ཏིས་གོ། ཨ་ཅག་ལ་གཅིག་སྤྲད་གོ། ཁམ་བུ་ད་གིན་ཚང་མ་ལ་ཁམ་བུ་ཟ་དེ་ངེ་འགྲོ་རེད། ཅི་འདྲ་སྐད་འདུག་དེ་སྲིད་ད་ཁམ་བུ། དེ། སྲིད་ད་ཞིང་ཁ་ཨིན་འདྲ་ཡག་པོ། Oh my God. དེ། སྲིད་ད། དེ་དཔེ་ཡག་པོ་སྐྱེ་གི་འདུག་ཚང་མ། ཚང་མ་བཀག་འདུག་ཨ། ད་ཁོ་རང་སྙིང་རྗེ་ང་ཚོ་དེ་འདྲ་ལ་ལམ་ཁ་བཟོ་གི་འདུག་ཤོར་ཀཊ། སྲིད་ད་ཞིང་ཁ་ལྗང་ཁུ་ལྗང་ཁུ། ཞིང་ཁ་ད་དེ་ཚང་མ་ལྗང་ཁམ་བུ། ལམ་ཁ་ཚང་མ་ཁམ་བུ་སྐྱེས་ཤག་ནང་གི་སྒོ་སྲིད་ད། ད་ག་དེ། སྲིད་ད་ནང་གི་སྒོ། དེ་ག་འདྲ་རེད་དེ། དེ་ཁམ་བུ་ལེན་བྱེད་ནི་འདི་དེ་རེད། དེ་གང་དེ་ནི་དེ་གི། Yeah. Sichuan. See, Sichuan. Yes, look. Oh my God. Sichuan pepper. དེ་སྲིད་ད་དེ་སེ་ཆུའན། ལུང་པ་འདི་ལ་སེ་ཆུའན་དཔེ་མང་པོ་ཡོད་དོ་དེ། ཤིང་ཏོག་གང་ས་འདི་ཨེར་མ་སེ་ཆུ་ཝན་རེད། སེ་ཆུ་ཝན། ཁ་བིར་གི་རེད་ལ་ལབ་ཀྱི་འདུག་ཨ། དེ་སི་ད། རྗེན་པ་ཟ་ནས་ཁ་བིར་གི་འདུག་ཝའོ། འདི་པི་ཡར་སི་སྤྱི་ཟླ་12། སྤྱི་ཟླ་10པ་12ལ་ཟ་ཡ་རེད་ལ། ཟ་འདི་ཟ་ཡ་མ་ལ་པི་ཡར་སི། ཨ་སྙིང་རྗེ། Very cute. འདི་པར་རྒྱག་དེ་འདི་ཁ་ཚ། འདི་སི་ད། སྒེའུ་ཁུང་འདི། སྒེའུ་ཁུང་ལྟ་ད། འདི། མིན་སི་ད་ཕེ་རེཤ་ཕེ་རེཤ་ཨན་སུ་ད་ཟབ་ཏུ། སི་ད་ཁང་པ། ག་འདྲ་སྙིང་རྗེ་བ་ད། འདི། སི་ད། ད་ང་ཚོ་ཊུར་ཚར་སོང་འགྲོ་དེ། དེ། འདི་གང་ཟ་ཁང་དེ་ལ་མི་མང་པོ་འདུག་ང་ཚོ་གི་ཟ་ཁང་འདི་འདི་རེད། ང་ཚོ་ཟ་ཁང་འདི་རེད། དེ། དེ་ད་ནང་སླེབས་སོང་། གཟེབ་འདི་National Geography་ལ་ཐོན་ཤག་རྒྱ་ནག་གི་National Geography་ལ། ཨ་ནི་one of the most beautiful village རེད་ཤག་དེ་སི་ད། དེ་ཡོ་བ་དེ་ཁང་པ་དཔེ་མང་པོ་འདུག The whole the hill འདི་ལ་ར་ནང་མི་100་མ་ཞིག་ཡོད་མ་རེད་ད། ནང་མི་100། སྤྱང་པོ་སྤྱང་པོ། དེ་ཁོ་རང་ཚོ་གིས་ང་ཚོ་ལ་རྒྱ་གར་གྱི་ཇ་བཟོ་གི་འདུག अदरक वाला चाय पिलाएंगे གསུང་གི། དེ། དེ། གང་གང་དེ། འདི་ཨ་ཅག་གིས་པ་བཟོས་སོང་། ང་ཚོ་ལ་གྲུ་བཞི་འདི། ད་ང་ཚོ་པ་བཟོ་གི་འདུག་ང་ཚོ་རྩམ་པ་སྤྲད་ས། ཨ་ནི་འདི་པ་བཟོས་ཏེ་བཞག་ཁོང་ཚོ། ཨ་རག་འདི་སྤྲད་ས་ཧན་ཏོ་ཞིམ་པོ་འདུག་ཧན་ཏོ་good། ཧན་ཏོ་ཞིམ་པོ་འདུག་ཨ་འདི་བཞེས་དང་བཞེས་དང་བཞེས་དང་། ཞབས་ཏོག་གནང་། ཡོད་རེད། སུ་ཟ་ཚར་ནས་ལས་ཨ་ནི་ཟ་ཚར་བ་དང་བཀྲུས་ནས་ཡང་ཁོ་རང་ཚོ་ནེག་སི་ཊི་ལ་པཱས་བཏང་རོགས་གནང་། འདི་རྨོ་ལགས་ང་ཚོ་ཁང་པ་འདི་གི་སྦུག་གི་ཌེ་ཀོ་རེ་ཤན་ཚང་མ་རྨོ་ལགས་བྱེད་ཀྱི་རེད་ཤག India talented. འདི་འདི་ཞལ་ལག་མཆོད་ར། ཝའོ། ཁང་པ་འདི་གི་ཌེ་ཀོ་རེ་ཤན་ཚང་མ་འདི་སྦྱིན་བདག་འདི་རང་གིས་བྱེད་ཀྱི་རེད་ཤག་འདི་སྦུག་གི་ང་ཚོ་བསྡད་ས་བི་ལ་འདི། Good morning པད་མ། ག་འདྲ་འདུག་ཡག་པོ་འདུག་སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་ལ་མི་ཅི་དང་། ཏག་ཏག་རེད། མི་ཅི་ག་བེད་ཟེར་རུ་འགྲོ་ས། ཝའོ། ནོ། ང་ལ་ཅིག་རྒྱག་དང་ཅག་པར་ཅིག་རྒྱག་པར་ཅིག་རྒྱག་པ། དང་པོ་བི་ཌིའོ་ཅིག་རྒྱག་པ་པད་མ་ལ། ཨ་ནི་འདི་སི་ད་ཁ་ཤས་མོར་ནིང་ཝོག་ཕེབས་བཞུགས་ཤག་ད་འདི་བསྡད་ཡོད་མཁན་དེ་ཚོ་ཚང་མ་ར་ཁང་པ་འདི་ཁོ་རང་ཚོ་བཞུགས་སྟངས་རང་ཨིན་འདྲ་རེད་ཤག་ཁ་ཤས་ཡིན་ན་ད་ཤོག་རྒྱག་དོན་དག་ལ་ཁང་པ་རྒྱག་འདྲ་བོ་ཅིག་བྱེད་ཀྱི་ར་དེ་འདྲ་རེད་མི་འདུག་ཨ་ནི་ཁང་པ་འདི་ཝི་ལེཇ་འདི་ཊི་བེ་ཊན་ཝི་ལེཇ་གསུང་གི། ཇེ་ཇུ་ཊི་བེ་ཊན་ཝི་ལེཇ་འདི་ནེ་ཤ་ནལ་ཇི་ཨོ་གྷ་ར་ཕི་ལ་ཐོན་གྱི་རེད། རྒྱ་ནག་གི་ནེ་ཤ་ནལ་ཇི་ཨོ་གྷ་ར་ཕི་ལ། ཨ་ ཨ་ནི་National Geographic ལ་ཐོན་རྣམ་པ་ཚོ་མཁྱེན་མཁྱེན་པ་རེད། ག་འདྲ་ཁག་པོ་ཡོད་ར། ད་འདི་one of the most beautiful village ལ་ཁོ་རང་ཚོ་ལ་གསོལ་རས་འདྲ་བོ་རག་ཤག་ཨ་ནི་ཁ་སང་ཞུ་གི་འདྲ་བོ་རེད། འདི་བུ་ལ་ནང་མི་there are only་100 families here. Then འོ་དེ་འདྲ་རེད་ཤག་ཨ་ནི་འདི་བུ་ལ་འཛུལ་ཡ་དོན་ལ་པཱ་སི་ལོགས་ཀ་ཅིག་དགོས་འདུག་ཨ་ནི་མོ་ཊ་ང་ཚོའི་མོ་ཊ་ཆུང་ཆུང་མི་འདུག་ཁོ་རང་ཚོ་རང་གི་མོ་ཊ་བཏང་གནང་གི་འདུག་ཨ་ནི་look at the view. དཔེ་སྙིང་རྗེ་བོ་བྱས། ཨ་ནི་དེ་འདྲ་རེད་འདུག Morning view. ང་ཚོ་ཊེ་རེ་སི་སྒང་ལ་ཀོ་ཧྥི་འཐུང་སྟེ། དེ་འདྲ་རེད་འདུག་ད་ལྷན་རྒྱས་གཞུག་མ་དེ་ཕེབས་པ་ཡིན་པ། ཕེབས་པ་ཡིན་ན་འདམ་པ་བྱས་ར། ཨ་ནི་འདི་Tibetan village བྱས་ཇེ་ཇུ་ལ་ཡོད་རེད།